ལགས་སེ། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། ད་ང་གཉིས་དེ་རིང་ལེགས་བཤད་ལྗོན་དབང་གི་སློབ་ཚན་དེ་དབུ་འཛུགས་ཞུས། ད་དེ་ཡང་ང་གཉིས་སློབ་ཚན་སྔོན་མ་ནང་ལོགས་ལ་ལེགས་བཤད་ལྗོན་དབང་གི་མཆོད་བརྗོད་དེ་ཕྱིན་པ་རེད་བ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་ཡག་གི་ཚིགས་བཅད་གཉིས་དེ་ཕྱིན་པ་རེད། ད་དེའི་ནང་ལོགས་ལ་ང་གཉིས་གཙོ་བོ་དེ་ག་རེ་སྦྱངས་པ་རེད་ཟེར་ན། ཨ་ནི་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། ལེགས་བཤད་ལྗོན་དབང་གི་ཨ་ནི་མཆོད་བརྗོད་དེའི་ནང་ལོགས་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ད་ཁོ་རང་གི་དགེ་རྒན་དངུལ་ཆུ་དྷརྨ་བྷ་དྲ་ལ་ཨ་ནི་མཆོད་པ་བརྗོད་པ། དངུལ་ཆུ་དྷརྨ་བྷ་དྲ་དེ་ཡང་འཇམ་པའི་དབྱངས་དང་ངོ་བོ་གཅིག་པ་ཡིན་པས་དངུལ་ཆུ་དྷརྨ་བྷ་དྲ་ལ་ཡང་མཆོད་པ་བརྗོད་པ་ཡིན་ཙང་རང་གི་བླ་མ་དངུལ་ཆུ་དྷརྨ་བྷ་དྲ་དང་ངོ་བོ་དབྱེར་མེད་པའི་རྗེ་བཙུན་འཇམ་པའི་དབྱངས་ལ་གུས་པས་བཏུད་ནས་ཟེར་ནས་ཕྱག་འཚལ། ད་ང་ཚོ་འདི་རེད་པ། ང་ཚོ་གི་ལས་ཀ་གཙོ་བོ་ག་རེ་ར་ཅིག་བྱེད་ཀྱི་ཡིན་ན་ཡང་དང་པོ་དང་པོ་དེ་ལ་སོ་སོ་གི་དཀོན་མཆོག་སོ་སོ་ཡི་བླ་མ། སོ་སོའི་ཕ་མ། སོ་སོ་རྩ་ཆེ་ཤོས་དེ་དྲན་གྱི་ར། འོ་དེ་དྲན་ནས་འོ་ད་ཁྱེད་རང་ལ་ད་ཧོ་མེ་ཇི་ཟེར་གྱི་རེད་པ། དེ་ལ་གུས་ཞབས་བྱེད། ད་ངས་གུས་ཞབས་དེ་བྱས་པའི་ཐོག་ནས་མཆོད་པ་བརྗོད་ནས་ཨ་ནི་ད་ལས་ཀ་ག་རེ་བྱེད་ཡ་ཡིན། བྱ་བ་ག་རེ་ལ་འཇུག་ཡ་ཡིན་ལབ་ཡོང་དུས་ད་ལས་ཀ་བྱེད་ཡ་དེ་སྐོར་ལ་བཤད་ཀྱི་ཡོད་རེད། ད་འདི་ལས་ཀ་དེ་ག་རེ་རེད་ཟེར་དུས་དེ་རིང་ང་གཉིས་སྦྱང་ཡ་དེ་འདི་རེད། ལེགས་བཤད་ལྗོན་དབང་གི་རྩོམ་པར་དམ་བཅའ་བ་ཟེར། ད་འདི་རྩོམ་པར་དམ་བཅའ་བ་ཟེར་ཡ་དེ་འདི་རེད། ལས་ཀ་འདི་འདྲ་ཞིག་བྱེད་ཀྱི་ཡིན་ད་ཟེར་ནས་ཁས་ལེན་བྱེད་ཡ་ཅིག་ཡོད་རེད། དང་པོ་དང་པོ། རེད་བ། ཁས་ལེན་དེ་གལ་ཆེན་པོ་རེད་མ་རེད་ཁྱེད་རང་བྱས་ན། ང་ལས་ཀ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན། ཁས་ལེན་གལ་ཆེན་པོ་ཡོད་རེད་ཀྱང་། རེད། རེད་བ་ཡང་། རེད་རེད། དེ་དངོས་གནས་རེད། ང་ཚོ་འདུག་བསམ་བློ་བཏང་པ་ཡིན་ན་ཡང་ད་ཅིག་ང་ལས་ཀ་འདི་འདྲ་ཞིག་བྱེད་ཐུབ་པ་བྱེད་ཀྱི་ཡིན། དང་པོ་དང་པོ་ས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 ོ་གི་སེམས་ནང་ལ་དམ་བཅའ་བཞག་ཡ་དེ་རེད་བ། རྩོམ་པར་དམ་བཅའ་བ་ལ་ནི། འོ་ད་ང་མི་ཚེ་འདིའི་ནང་ལོགས་ལ་ཨེམ་ཆི་ཡག་པོ་ཅིག་བྱེད་ཐུབ་པ་བྱས་ཡིན། ང་མི་ཚེ་འདིའི་ནང་ལོགས་ལ་བོད་ཀྱི་དོན་དག་ལ་ལས་ཀ་བྱེད་ཐུབ་པ་བྱས་ཡིན། ད་ནི་མི་ཚེ་འདི་སྒང་ལ་བྱས་ཡིན། ད་ཉུང་རུ་ཉུང་རུ་བཏང་ནས་ད་ལོ་འདིའི་ནང་ལོགས་ལ་ང་འདི་བྱས་ཡིན། ནི་ཟླ་བ་འདིའི་ནང་ལོགས་ལ་ང་འདི་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་རིང་གི་ཉིན་མོ་འདིའི་ནང་ལོགས་ལ་ང་འདི་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་སོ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 ་ལ་དམ་བཅའ་ཟེར་བ་རེད་བ། པྲོ་མི་སི་ཟེར་བ་རེད་བ། ཀོ་མིཊ་མེན་ཊི། འོ་དེ་ཅིག་དགོས་རེད་བ། མ་རེད་བས། དེ་མེད་ན་དེ་མི་ཚེ་དེ་འདྲའི་ཉི་མ་གཅིག་ད་ག་ས་རྫོགས་འགྲོ། ཞོགས་ཀས་ཡར་ལངས་པ་དང་འོ་ད་དེ་རིང་ང་ཨ་ནི་ཉི་མ་འདིའི་ནང་ལོགས་ལ་ང་སློབ་སྦྱོང་འདི་སྒང་ལ་འདི་འདྲ་བྱེད་ཀྱི་ཡིན། ང་རང་མི་ལ་རོགས་པ་འདི་འདྲ་འདི་འདྲ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་སོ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 ་ལ་སོ་སོ་དྲན་གསོ་ཅིག་ཀོ་མིཊ་མེན་ཊི་དམ་བཅའ་ཅིག་བཞག་ཨ་ནི་དམ་བཅའ་འདི་བཞག་འགྲོ་ན་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ལོ་ལོ་ཨ་ནི་མི་ཚེ་གཅིག་གི་ནང་ལོགས་ལ་མི་ཚེ་དེ་དོན་སྙིང་ལྡན་པ་མི་ནིང་ཕུལ་ཆགས་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་ད་ལེགས་བཤད་ལྗོན་དབང་གི་ད་རྩོམ་པར་དམ་བཅའ་བ་ཟེར་གྱི་དེ་རེད། ད་འདི་ལེགས་བཤད་ལྗོན་དབང་གི་རྩོམ་པར་དམ་བཅའ་བ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཐུ་མིའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ། བྱས་ནས་ལབ་ཡོང་དུས་ད་ལྟ་དེའི་གོང་དེ་ལ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མཆོད་པ་བརྗོད་རེད་བ། ད་མཆོད་པ་བརྗོད་ནས་ཨ་ནི་ད་ཁོས་ལས་ཀ་ག་རེ་བྱེད་ཀྱི་ཡིན་ཟེར་ནས་ལབ་ན་ལས་ཀ་དེ་ཨ་ནི་ཐུ་མི་སམ་བྷོ་ཊ་རེད་བ། ཐུ་མི་སམ་བྷོ་ཊ་ཟེར་ན་སུ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ། ཨོ་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ་རེད་པ་རེད། ང་རང་ཚོ་བོད་ཡིག་འདི་བཟོ་མཁན་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ་ཐུ་མི་སམ་བྷོ་ཊ་གིས་ཨ་ནི་ཁོང་གིས་བརྩམས་བཞག་པ་དེ་གི་དེབ་དེ་གི་མིང་ལ་ག་རེ། བཤད་30། ལེགས་བཤད་30པ། ལེགས་བཤད་30པ་དེ་ཨ་ནི་ག་རེ་ཟེར་ན་ཐུ་མི་སམ་བྷོ་ཊ་གིས་བརྩམས་བཞག་པའི་དེབ་དེ་གི་མིང་རེད་པ་ཡང་། རེད་མ་རེད། ཨ་ནི་ད་ལེགས་བཤད་30པ་གི་དོན་དག་དེ་སྙིང་པོ་སྙིང་པོ་ཟེར་དགོས་རེད་པ། པོའིན་ཊི་སྙིང་པོ་ཟེར་དུས་པོའིན་ཊི་འདྲ་བོ་ཅིག་རེད། དོན་དག་རྡོག་རྡོག་དེ། ཆ་ཚང་ཅིག་ལབ་བསྡད་ན་མང་པོ་ཆགས་འགྲོ་གི་རེད་པ། ཨ་ནི་སྙིང་པོ་སྙིང་པོ། ད་བཅུད་བཟོ་འདྲ་བོ། པོའིན་ཊི་འདྲ་བོ། མེན་པོའིན་ཊི། འོ་དེ་སྙིང་པོ་དེ་མདོར་བསྡུས་བསྡུས་བྱས་ནས་ངས་བཤད་ཡིན། བཤད་པར་བྱ། རེད་སོང་། དང་པོ་ཚིག་འགྲེལ་འདྲ་བོ་ཞིག་མདོར་བསྡུས་བརྒྱབ་ན། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ་ཐུ་མི་སམ་བྷོ་ཊ་གིས་ཨ་ནི་བརྩམས་བཞག་པའི་ལེགས་བཤད་30པ་རེད་པ། ཨ་ནི་ལེགས་པར་བཤད་པའི་གཞུང་30པ། 30པ་གི་ཨ་ནི་གཞུང་དེ་གི་དོན་དག་སྙིང་པོ་སྙིང་པོ་མདོར་བསྡུས་ཅིག་ངས་ཁྱེད་རང་ཚོ་ལ་མར་འགྲེལ་བཤད་རྒྱབ་པ་ཡིན་ཟེར་བྱས་ནས་འོ་དེ་ལབ་ཡོད་རེད། ད་རྩོམ་པར་དམ་བཅའ་བ་ལབ་ན་རེད་སོང་། འོ་དེ་རེད། ད་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དེ་ང་ཚོ་མི་གཅིག་གིས་གཏམ་བཤད་བྱས་པ་ནང་བཞིན་རེད། ང་ཚོ་མི་གཅིག་མི་ཚང་ག་རེ་ཟེར་རེད། སློབ་གྲྭ་དང་ཨ་ནི་མི་མང་དཀྱིལ་ལ་གཏམ་བཤད་བྱེད་ཀྱི་ཡིན་ན་དང་པོ། Ladies and gentlemen། དེ་ལབ་ཡ་དེ་ག་རེ་འདྲ་བོ་རེད་ལབ་ན། ཨ་ནི་མཆོད་པ་བརྗོད་ཡ་འདྲ་བོ་དེ་རེད། ད་བོད་པའི་གི་ནང་ལོགས་ལ་འདི་Ladies and gentlemen གཅིག་པོ་མ་རེད། ཨ་ནི་རྦད་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་འདི་ལ་བཞུགས་པའི་ཨ་ནི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་དྲུང་ཡིག་དང་ ཨ་ནི་མི་མང་བཅས་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལབ་ཡ་ཞིག་འདུག་བ། འོ་འདི་ག་འདི་འདྲ་བོ་རེད་ལབ་ན་མཆོད་བརྗོད་ལབ་ཡ་དེ་རེད། ད་རྩོམ་པ་ཐང་ཤ་བ་དེ་ག་རེ་རེད་ལབ་ན། ད་དེ་རིང་ཨ་ནི་གུས་མོས་ཁྱེད་རྣམ་པའི་གི་མདུན་ལ་ཡ་ཨ་ནི་ང་ཚོ་ཕོ་བྲང་པོ་ཏ་ལ་ཡི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་ཡི་ཡིན་ལབ་ན་དེ་རྩོམ་པ་ཐང་ཤ་བ་དེ་རེད། འདི་སྐད་ཆ་བཤད་སྟངས་སྟོན་གྱི་ཡོད་རེད་ད། རེད་མ་རེད། རེད་བ། འོ་དེ་རེད། འོ་དེ་འདྲ་ཡིན་ཙང་མཆོད་པ་བརྗོད་པ་དག་གི་ནང་ལོགས་ལ་གཙོ་བོ་དེ་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་བླ་མ་དངུལ་ཆུ་དྷརྨ་བྷ་དྲ་ལ་མཆོད་པ་བརྗོད། ད་མཆོད་པ་བརྗོད་ནས་ལས་ཀ་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་ཐོན་མིའི་གི་ལེགས་བཤད་30་པ་གི་གཞུང་དེ་གི་སྙིང་པོ་དེ་མདོར་བསྡུས་བསྡུས་བྱས་ནས་ངས་ཁྱེད་རང་ཚོ་ལ་བཤད་ཡ་ཡིན། Today I'm going to talk about Potang Potala. Today I'm going to talk about སུམ་ཅུ་པ། ཨ་འདྲ་འདྲ་བོ་ཅིག་ལབ་དགོས་དང་། སུམ་ཅུ་པ་གི་དོན་དག་སྙིང་པོ་མདོར་བསྡུས་ཅིག་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡིན། དེ་ལ་དོན་དག་འདི་རེད། ད་འདི་བཤད་ཚར་བའི་གཞུག་གུ་དེ་ལ་ད་དེ་རིང་ང་གཉིས་གཙོ་བོ་ག་རེ་སྦྱང་ཡ་རེད་ཟེར་ན། འདི་ད་ལས་སླ་པོ་རེད་འདུག་ཨ། དེ་རེད། ད་ང་གཉིས་ག་རེ་སྦྱང་ཡ་རེད་ལབ་ན། ཨ་ནི་ཐོན་མི་སམ་བྷོ་ཊ་ཟེར་མཁན་དེ་སུ་རེད། འོ་དེའི་སྐོར་ལ་ད་དེ་རིང་ང་གཉིས་སློབ་ཚན་གཙོ་བོ་དེ་དེ་རེད་ད། ཡིན་ན་ཡང་དང་པོ་དང་པོ་དེ་ལ་འདི་གི་དོན་དག་དེ་རོབ་རོབ་ཅིག་ཤེས་པ་བྱས་ན་ཡག་པོ་ཡོད་རེད་པ། འོ་དེ་བྱས་ནས་ངས་ངོ་སྤྲོད་ཞུ་ཡིན། ད་རྩོམ་པ་དམ་བཅའ་བ་ལབ་ཡ་ཞིག་འདུག་བ། གཅིག་བྱེད་ཀྱི་ཡིན་ཟེར་བྱས་ནས་འགྲེལ་བཤད་རྒྱག་ཡ་དང་སོ་སོའི་སེམས་ནང་ལ་དམ་བཅའ་བཞག་ཡ། ཀོ་མིཊ་མེན་ཊི་བཞག་ཡ་ཞིག་འདུག་བ། འོ་འདི་གི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། རེད་པ། ཕན་ཐོགས་ཡོད་རེད་པ། ཕན་ཐོགས་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། ང་ཚོ་ལས་ཀ་ཅིག་བྱེད་དགོས་བྱེད་དགོས་མཚམས་མཚམས་ཁྱེད་རང་ཨ་འདྲས་ལྷག་གི་འདུག་བས། དཔེར་ན་ལས་ཀ་ཅིག་བྱེད་དགོས་བསམ་རེད་ད། ཡིན་ན་ཡང་། དེ་རིང་བྱེད་མ་ཐུབ། སང་ཉིན་བྱེད། སང་ཉིན་བྱེད་དགོས་གལ་མ་ད་སང་ཉིན་བྱེད་བཞག་གོ། ནང་ལས་དེ་འདྲས་བྲིས་ཡ་ཡོད་ན་ཨོ་ད་སང་ཉིན་ཚར་ཡ་མ་ད་སང་ཉིན་འདུག་ཟེར། གནངས་ཉིན་ཀ་བྱེད་ན་འགྲིག་ར། གནངས་ཉིན་ཀ་དུས་ཚོད་ཡོད་རེད་ལས་ཡོད། ཨ་ནི་ཕར་འགྱངས་ཀྱི་ཡོད་ཀྱི། མཚམས་མཚམས། ཡ། ཨོ་དེ་ཕར་འགྱངས་བསྡད་ཅིག་ཡོང་གི་འདུག་ཨ། གཅིག་བྱས། ཡང་མཚམས་མཚམས་ཨ་འདྲས་ཡོང་གི་མི་འདུག་པས། ལས་ཀ་འདི་འདྲས་བྱེད་དགོས་རེད། དཔེར་ན་འདི་འདྲས་གཅིག་བྱེད་དགོས་རེད་ལབ་ན་ཨོ་མ་ག་ག་ངས་ད་བྱེད་ཐུབ་མ་རེད། ང་ད་བྱེད་ཐུབ་ས་མ་རེད། ག་ཡང་འདི་ད་དཔེ་དཀའ་ལས་ཁག་པོ་ཡོད་རེད། I can't do that. ང་ད་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཀྱི་སོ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 ་ལ་ཡང་ཨ་འདྲས་ཡོང་གི་འདུག་མཚམས་མཚམས། ཨོ་མཚམས་མཚམས་ཡོང་གི་འདུག་ཡ། ཡ། དེ་འདྲའི་གཅིག་ཡོང་གི་འདུག་ཨ། ཡང་མཚམས་མཚམས་ག་འདྲ་ཡོང་གི་རེད་ལབ་པ་ཡིན་ན། ཨ་ནི། བྱེད་དགོས་ཡ་དེ་བྱས་ནས་མ་བྱས་རེད་བ། བྱེད་མ་དགོས་ཡ་དེ་འདྲའི་སྒང་ལ་དཔེར་ན་ལྟད་མོ་འདྲ་པོ་ལྟ་ནས་དུས་ཚོད་རྫོགས་འགྲོ་ཡ། ཨ་ནི་ཡང་ཅིག་གེམ་རྩེད་མོ་རྫུན་མ་དེ་འདྲ་རྩེད་ནས་དུས་ཚོད་རྫོགས་འགྲོ་ཡ། ཉི་མ་ཉིན་གང་ཅིག་ལྟད་མོ་ལྟ་ནས་དུས་ཚོད་རྫོགས་འགྲོ་ཡ། སློབ་སྦྱོང་ཅི་ཡ་བྱེད་ཡ་མ་རག་ཡང་ཉི་མ་ཉིན་གང་ལ་གོ་སིབ་མི་གཞན་པ་སྒང་ལ་ཇུས་གཏོགས་རྐྱང་རྐྱང་བྱས་ནས་སྐད་ཆ་རྐྱང་རྐྱང་བཤད་ནས་དུས་ཚོད་རྫོགས་འགྲོ་ཡ། ཨ་འདྲས་བྱས་ནས་ཡང་སློབ་སྦྱོང་བྱེད་མ་ཐུབ་ཡ་ཆགས་ཀྱི་འདུག་ཨ། རེད་རེད། རེད་བ་ཡང་། དེ་འདྲས་ཆགས་དུས་དེ་ལ་ལེ་ལོ་གསུམ་ཟེར། ལེ་ལོ། ལེ་ལོ་ཟེར་གྱི་རེད་བ། སོ་སོ་ལས་ཀ་དངོས་གནས་དེ་བྱེད་མ་ཐུབ་པ་བྱས་པ་ཨ་ནི་ལེ་ལོ་གསུམ་ཟེར་གྱི་རེད། ད་ལེ་ལོ་གསུམ་ད་ལྟ་འདི་དོན་དག་འདི་རེད། དེ་འདྲ་ཡིན་དུས་ད་ལེ་ལོ་གསུམ་དེ་མར་བཀག་ཡ་ལ་ཟློག་ཡ་ལ། དེ་སི་ཊོབ་བྱེད་ཡ་ལ་ག་རེ་ཡོད་རེད་ལབ་ན་སོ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 ་ལ་བརྩོན་འགྲུས་ཅིག་དགོས་ཀྱི་ཡོད་རེད། དེ་བརྩོན་འགྲུས་དེ་སླེབས་ཡ་དེ་ག་རེ་གི་ཐོག་ནས་སླེབས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ལ་ཨ་ནི་རྩོམ་པ་དམ་བཅའ་བ། སོ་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 ལ་དམ་བཅའ་བྱས་ནས་སོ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 ་ཀོ་མིཊ་མེན་ཊི་ཨ་ནི་ཨེ་འདྲས་ཅིག་གི་ལས་ཀ་སྡུག་ཅག་ཅིག་བྱས་བསྡད་ཡོད་ན་ཁྱོད་ཀྱིས། ལས་ཀ་སྡུག་ཅག་ཅིག་བྱས་ཡང་མིན་ན་དོན་དག་མེད་ས་ལ་ལྟད་མོ་ལྟ་བསྡད་ཡོད་ན་ཨོ་ཁེ་སོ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 ་ལ་སེམས་གསོ་བཏང་ནས་ཝེ། ང་ལྟད་མོ་ལྟ་ནས་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད་ད། གང་ཟེར་ན་ང་ལ་ང་རང་ང་རང་ལ་ལས་འགན་ཡོད་རེད། ང་དེ་རིང་གི་ལས་ཀ་དེ་ང་རང་ང་རང་བྱེད་ཐུབ་པ་བྱེད་ཡ་ཡིན། དེ་རིང་གི་ང་རང་གི་སློབ་སྦྱོང་དེ་ང་རང་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་སོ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 ་ལ་དམ་བཅའ་བྱས་མི་འདུག་གཅིག་བྱས། རེད་རེད། རེད་བ། ཨ་ནི་བྱས་ན་དཔེ་ལེགས་རེད་བ། ད་ཁྱེད་རང་ང་ལྟད་མོ་འདྲ་བོ་ལྟ་བསྡད་ཡོད་ན་ཨོ་ཧོབ་དེ་ཁ་ལ་དྲན་གྱི་ར། ཨོ་ལྟད་མོ་ལྟ་བསྡད་ཡོད་མ་ད་ང་ཡི་གེ་སྦྱང་དགོས་རེད། སོ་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 ལ་དྲན་གསོ་བཏང་ཡ་བྱ། ཨོ་དེ་འདྲའི་བཟོ་འདྲ་དེ་དམ་བཅའ་བྱེད་ཡ། ང་དེ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱེད་ཡ། ཡང་མཚམས་མཚམས་ལས་ཀ་དེ་འདྲ་བྱེད་བྱེད་བྱེད་བསྡད་དུས་ཙམ་པ་ལ་ཡང་། ཨ་ནི་ཡང་ཕར་འགྱངས་ཕར་འགྱངས་སང་ཉིན་བྱེད་གནངས་ཉིན་བྱེད་ཟེར་ནས་ཕར་འགྱངས་བསྡད་དུས་ཨ་ནི་ཡང་སོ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 ་ལ་དམ་བཅའ་བཞག་ནས་སང་དེ་རིང་གི་ལས་ཀ་དེ་རིང་བྱེད་དགོས་རེད་ད། སང་ཉིན་ཡང་ང་སང་ཉིན་གྱི་ལས་ཀ་ཡོད་རེད། གནངས་ཉིན་ལ་གནངས་ཉིན་གྱི་ལས་ཀ་ཡོད་རེད། ང་དེ་རིང་གི་ལས་ཀ་དེ་རིང་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་སོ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 ་ལ་དམ་བཅའ་བཞག་ཡ། ཁས་ལེན་བྱེད་ཡ། ཡང་དཀའ་ངལ་གཞན་པ་ཏིག་ད་གིན་ཅིག་ཞུས་ཡིན་པ་ངས། ད་དཔེ་ང་ད་བྱེད་ཐུབ་མ་རེད། ང་ད་བྱེད་ཐུབ་མ་རེད་བསམ་ཡས་ཅིག་ཡོང་གི་འདུག་ཨོ་ག་ཅི་ནས་ཁོ་ཚོས་བྱེད་ཐུབ་ཤག་ང་ག་ཅི་ནས་བྱེད་ཐུབ་མ་རེད། ཨ་ནི་འདི་ནང་ལོགས་ལ་ང་ཚོ་ལོ་ཚད་གཅིག་པ་ཡིན་མཁན། ང་ཚོ་དང་ཁོར་ཡུག་གཅིག་པ་ཡིན་མཁན་ཕྱི་རྒྱལ་མི་དཀར་པོ་དེ་ཚོ་གིས་ཨ་འདྲས་བྱེད་ཐུབ་ཤག་ངས་ག་ཅི་ནས་བྱེད་ཐུབ་མ་རེད། ཁོ་ཚོ་གིས་ཨ་འདྲས་བྱེད་ཐུབ་ཤག་ཇ་པ་ནིས་དེ་ཚོ་གིས་ཨ་འདྲས་བྱེད་ཐུབ་ཤག་ངས་ག་ཅི་ནས་བྱེད་ཐུབ་མ་རེད། ང་ཚོ་ཚང་མ་གཅིག་པ་རེད། བསམ་བློ་བཏང་ཡ་ཡོད་རེད། གཟུགས་པོ་ཡོད་རེད། ཚང་མ་ང་ཚོ་ཚང་མ་གཅིག་པ་རེད། ངས་ག་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཡང་སོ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 ་ལ་དམ་བཅའ་དང་སེམས་ཤུགས་སྤར་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་ཚང་མ་ལོ་དམ་བཅའ་ཟེར་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་བརྩམ་པ་དམ་བཅའ་བ་ལབ་ཡ་དེ་བཤད་ཡ་གི་དགོས་པ་ཕན་ཐོགས་འདྲ་པོ་ཅིག Benefit of བརྩམ་པ་དམ་བཅའ། བརྩམ་པ་དམ་བཅའ་བའི་ཕན་ཐོགས་ག་རེ་ཡོད་རེད་ལབ་ན་སོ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 ་ལ་སེམས་ཤུགས་སྤྲད་ཡ་དེ་རེད། རེད་བ། འོ་དེ་ཡིན་ཙང་བརྩམ་པ་དམ་བཅའ་བ་ཟེར་ཡ་དེ་གི་ལེ་ལོ། ཨ་ནི་ད་སྔས་མ་གི་དེབ་དེ་ཚོ་ནང་ལ་འགྲེལ་བཤད་ག་རེ་རྒྱག་ཡ་རེད་ཟེར་ན། མཆོད་པ་བརྗོད་སོང་ན་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ཡིན་ན་ཕྱི་ཡི་བར་ཆད་དེ་ཚོ་ལྡོག་འགྲོ་གི་རེད་ལབ་རེད། བརྩམ་པ་དམ་བཅའ་བ་བྱས་པ་ཡིན་ན་ཨ་ནི་ནང་གི་བར་ཆད་ལྡོག་འགྲོ་གི་རེད། བར་ཆད་ཟེར་དུས་དཀའ་ངལ། ནང་གི་ problem challenges དེ་ཚོ་ལྡོག་འགྲོ་གི་རེད། ག་ཅི་ལབ་ན་ནང་གི་དཀའ་ངལ་དེ་སོ་སོའི་ལེ་ལོ་དེ་རེད་བ། ང་བྱེད་ཐུབ་ཀྱི་མ་རེད་བསམ་ཡ་གི་བསམ་བློ་དེ་རེད། དེ་འདྲ་ཡིན་ཙང་བརྩམ་པ་དམ་བཅའ་བ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་ཁྱེད་རང་དང་པོ་དེ་ཤེས་པ་བྱས། ད་དེ་རིང་ང་གཉིས་སློབ་ཚན་གཙོ་བོ་དེ་ཐོན་མི་སམ་བྷོ་ཊ་གི་སྐོར་ལ་ངོ་སྤྲོད་བྱེད་དགོས་པ་ཡིན་དུས། ད་འདི་ལ་གཟིགས་དང་། ཐོན་མི་སམ་བྷོ་ཊ་ཟེར་མཁན་དེ་རེད་བ། ད་ང་གཉིས་འདུག་གཟིགས་དང་རེད་བ། ཐོན་མི་ཐོན་མི་བྱས། ཐོན་མི་ཐོན་མི་ཟེར་དེ་ནི་ཡོངས་གྲགས་རེད་བ། ཁོང་གི་མཚན་ཆ་ཚང་འདྲ་པོ་གཅིག་ལ་ཡ་མང་ཆེ་བ་གཅིག་ལ་འདི་ལབ་ཀྱི་རེད་བ། ཐོན་མི་སམ་བྷོ་ཊ་སམ་བྷོ་ཊ་ཟེར་ལབ་ཀྱི་རེད་བ། ཐོན་མི་སམ་བྷོ་ཊ་བྱས། ཁོང་གི་འཁྲུངས་ས་དེ་ག་བ་ལ་འཁྲུངས་པ་རེད་ཟེར་ན། ཡར་ཀླུང་སྣེ་མོ་ཕྱོགས་ལ་ཐོན་གྱི་ཕྱོགས་ལ་ཡར་ཀླུང་སྣེ་མོ་ཐོན། འོ་དེ་ལ་ཡར་འཁྲུངས་པ་རེད། Birth place བྱས། ཨ་ནི་ཁོ་ག་དུས་འཁྲུངས་པ་རེད་ཟེར་ན་དུས་ཚོད་འདྲ་པོ་དེ་ཡིན་ན་619་རེད་བ། རེད་བ། 619་རེད་བ། 619 619་ལོ་ལ་འཁྲུངས་པ་རེད། ད་འདི་ཁྱེད་རང་གིས་ཁྱུག་ཙམ་མཁྱེན་དགོས་ཡ་དེ་དེ་རེད། ཐོན་མི་སམ་བྷོ་ཊ་ཡར་ཀླུང་སྣེ་མོ་ལ་བྱོན་པ། ཨ་ནི་འཁྲུངས་ཡ་གི་དུས་ཚོད་དེ་ཡིན་ན་ཨ་ནི་619་ལ་འཁྲུངས་པ། འོ་དེ་རོ་རོ་ཅིག་ཤེས་དགོས་རེད། དེ་འདྲས་བྱས་ན་སེན་ཅུ་རི་ད་རྗེས་མ་ཁྱེད་རང་གིས་འདི་ཚོ་དྲན་པ་བརྗེད་སྲིད་ཀྱི་རེད། ག་དུས་འཁྲུངས་རེད་ལབ་ཡ་ཅིག་ཡོད་རེད་བ། འདི་གི་དུས་ཚོད་དེ་ year དྲན་པ་བརྗེད་སྲིད་ཀྱི་རེད། ཡིན་ན་ཡང་དུས་རབས་ཟེར་གྱི་རེད་བ། སེན་ཅུ་རི། སེན་ཅུ་རི་དེ་ག་དུས་སྐབས་ལ་རེད་ཟེར་ན་དུས་རབས་བདུན་པ། དུས་རབས་བདུན་པ་རེད་དོ། 619་ཡིན་ཙང་དུས་རབས་བདུན་པ་རེད། དུས་རབས་བདུན་པ་སྐབས་ལ་བྱུང་བ་རེད་ཟེར་ན་སེན་ཅུ་རི་ seventh century སྐབས་ལ་བྱུང་རྒྱུ་ཡིན་པ་དེ་ཧ་གོ་ན་འགྲིག་གི་རེད། རྒྱལ་པོ་སྲོང་བཙན་སྒམ་པོ་དང་ཐོན་མི་སམ་བྷོ་ཊ་དེ་ཚོ་ seventh century དུས་རབས་བདུན་པ་ལ་བྱུང་བཞག་པ་ཡིན་པ་དེ་ཁྱེད་རང་གིས་མཁྱེན་པ་ཡིན་ན་འགྲིག་ཚར་བ་རེད། འགྲིག་སོང་ང་། འོ་དེ་རེད། ཡང་ང་ཚོ་ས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 ོ་ཨ་ནི་ year མང་པོ་ཞེ་པོ་ཅིག་ང་ཚོ་བློ་ལ་བསྡད་ཐུབ་ཀྱི་མི་འདུག་ག་ལོ། ཡིན་ན་ཡང་སེན་ཅུ་རི་དེ་བློ་ལ་བསྡད་ཐུབ་པ་ཅིག་དུས་རབས་དེ། ཨོ། དུས་རབས་བདུན་པ་ནང་ལོགས་ལ་སྲོང་བཙན་སྒམ་པོ་དང་ཐོན་མི་སམ་བྷོ་ཊ་དེ་ཚོ་བྱུང་རྒྱུ་རེད། དུས་རབས་བདུན་པ་རེད་ཟེར་ལབ་ཀྱི་རེད། འོ་དེ་ཤེས་དགོས་རེད། ལགས་སེ། ད་འདི་གས་དེ་འདྲི་ཞིག་འདྲི་བ་བྱས་ཤག་འོ་ཡ། ད་འདི་རེད། ད་ངས་ལོ་རྒྱུས་མང་ཞིག་བཤད་པ་བྱས་པ་ལ། དང་པོ་དང་པོ་དེ་ལ་སྲོང་བཙན་སྒམ་པོ་རེད། བོད་ཀྱི་རྒྱལ་པོ་ད་ནི་དུས་ཚོད་དེ་འདྲ་བོ་ཅིག་ལ་བགོ་བཤའ་བརྒྱབ་པ་ཡིན་ན། བོད་ཀྱི་རྒྱལ་རབས་དེ་ལ་ཡིན་ན་ད་ཅིག་གི་རྒྱལ་རབས་རིགས་འདྲ་མི་འདྲ་ཡོད་རེད། བོད་ཀྱི་རྒྱལ་པོ་སྔོན་ད་གཉའ་ཁྲི་བཙན་པོ་མ་བྱུང་བའི་གོང་གི་རྒྱལ་རབས་གཅིག་ཡོད་རེད། མངའ་མཛད་ཀྱི་རྒྱལ་རབས་ཟེར་གྱི། གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་པོ་གླང་དར་མའི་བར་དུ་ལ་རྒྱལ་རབས་གཅིག་ཡོད་རེད། རྒྱལ་རབས་42ཟེར་ཡོད་རེད། ཨ་ནི་དེའི་རྗེས་ལ་སིལ་བུའི་གི་དུས་རབས་ཟེར་ནས་ཡང་ལོ་400ཙམ་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད་པས་ནི་ཨ་ནི་བོད་བླ་མའི་དུས་རབས་ལ་ནི་ཨ་ནི་པོ་ལི་ཊི་ཀལ་ནང་ལོགས་ལ་བླ་མ་དེ་འདྲའི་གྲྭ་པ་དེ་འདྲའི་འཛུལ་ཡས་ཀྱི་དུས་ཚོད་ཅིག་བྱུང་བ་རེད། ད་དེ་ལ་ཡིན་ན་ཡང་མང་པོ་དཔེ་བྱུང་བ་རེད། ས་སྐྱ་ཟེར་ཡ་འདྲ་བོ། ཕག་གྲུ་ཟེར་ཡ། རིན་སྤུངས་ཟེར་ཡ་འདྲ་བོ། སྡེ་པ་གཙང་པ་ཟེར་ཡ་འདྲ་བོ། དགའ་ལྡན་ཕོ་བྲང་ཟེར་ཡ་དེ་འདྲ་བྱུང་ཅིང་མང་པོ་ཞིག་བྱུང་ཡོད་པའི་ནང་ལོགས་ནས་ད་ནང་ང་ཚོ་བོད་ཀྱི་ཨེམ་པ་རར་གྱི་དུས་ཚོད་དེའི་ནང་ལོགས་ལ་ཨ་ནི་རྒྱལ་པོ་ག་ཚོད་བྱུང་ཡོད་ཟེར་ན་42འམ་42 43ཨ་འདྲ་བྱུང་ཡོད་རེད། དེའི་ནང་ལོགས་ནས་33པ། 33rd། 33པ་དེ་སུ་རེད་ལབ་ན། འདིར། སུ་རེད་ཤག་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོ་ཆགས་ཡོད་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་ད་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཧ་ཅང་གི་གལ་ཆེན་པོ་རེད། ད་ཁོ་ལས་ལྷག་ཅིག་ད་ལྟ་བར་དུ་སྐད་གྲགས་ཆེན་པོ་ཅིག་ཡོད་མ་རེད། དཔེར་ན་ཆ་བཞག་གི་ན་ཨ་རིའི་ལོ་རྒྱུས་ནང་ལ་ཇོར་ཇི་ཝ་ཤིང་ཊོན་འདྲ་བོ་ཅིག་དེ་སྲོང་བཙན་སྒམ་པོ་ཆགས་ཡོད་རེད། ཨ་རི་ད་རྒྱལ་ཁབ་གསར་པ་རེད་བ། ཤུགས་ཡོད་མ་རེད་བ། ད་རྒྱ་གར་གྱི་ཁྱེད་རང་རྗེས་མ་རྒྱ་གར་གྱི་ལོ་རྒྱུས་དེ་འདྲ་བལྟས་པ་ཡིན་ན། རྒྱ་གར་གྱི་ལོ་རྒྱུས་ནང་ལ་རྒྱལ་པོ་ཨ་ཤོ་ཀ་ཟེར་ནས་ཡོང་གི་འདུག་བ། འོ་དེ་ཚོ་བྲིས་ཏེ་དཔེ་སྐད་གྲགས་ཆེན་པོ་རེད། བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོ་དཔེ་སྐད་གྲགས་ཆེན་པོ་རེད་བ། ཨ་རི་དཔེ་འདྲ་པོ་དེ་ག་འདྲའི་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར་ལབ་ན། ཨ་རི་གི་རྒྱལ་ཁབ་ཚང་མ་ཡར་རུག་རུག་བཟོ་མཁན་འདྲ་པོ་དེ་ཇོར་ཇི་ཝ་ཤིང་ཊོན་རེད་བ་ཡ། འོ་དེ་འདྲ་པོ་ཅིག་ཨ་ནི་དེ་འདྲ་པོ་ཅིག་དེ་བོད་པའི་གི་དཔེ་རྒྱལ་ཁབ་ཅིག་རྡོག་རྡོག་འདྲ་པོ་བཟོ་མཁན། ད་ཨང་དང་པོ་འདྲ་པོ་དེ་སུ་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་རེད། འོ་ཡ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡིན་ན་བོད་པའི་རྒྱལ་རབས་ནང་ལོགས་ད་སྐད་གྲགས་ཆེ་ཤོས་དེ་ཆགས་ཡོད་རེད། ད་ཁོང་ག་དུས་ཨ་ནི་འཁྲུངས་པ་རེད། ག་དུས་འདས་པ་རེད་ལབ་པ་ཡིན་ན། 617ལོ་ལ་སྐུ་འཁྲུངས་རེད། ཨ་ནི་650ལོ་ལ་དགོངས་པ་རྫོགས་པ་རེད། ལོ་ཏོག་ཙམ་མ་གཏོགས་བསྡད་ཡོད་མ་རེད། ལོ་33 34། ཨ་འདྲས་ཅིག་ལ་གྲོངས་རེད། ལོ་ཏོག་ཙམ་མ་གཏོགས་བསྡད་ཡོད་མ་རེད་དེ། His achievement was brilliant, like, amazing. དཔེ་ཁོ་གི་ཨེ་ཅིབ་མེན་ཊི་ཁོ་གི་གྲུབ་འབྲས་དེ་དཔེ་ད་ལོ་དཔེ་80 90 བསྡད་པ་ལས་ལྷག་པ་ཡོད་རེད། དཔེ་ད་བོད་རྒྱལ་ཁབ་དེ་ཚོ་རུག་རུག་བཟོ་བཞག་ཡ། བོད་ཀྱི་ཆབ་སྲིད་ཀྱི་དབང་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་བརྟན་པོ་བཟོ་བཞག་ཡ། ཨ་ནི་དེ་རིང་ང་ཚོས་ང་གཉིས་ཞུ་ཡ་དེ་ག་རེ་ལབ་ན་བོད་པའི་ཡི་གེ་དེ་སུའི་སྐབས་ལ་བཟོས་པ་རེད། རྒྱལ་པོ་སུའི་སྐབས་ལ་བཟོས་རེད། ང་ཚོ་བོད་པའི་གི་ཡི་གེ་དེ་རྒྱལ་པོ་སུའི་སྐབས་ལ་བཟོས་ཀྱོག་རེད། ཨོ། རྒྱལ་པོ་སྲོང་བཙན་སྒམ་པོ། ཨོ་དེ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བཟོས་བཞག་པ་ཡིན་ཙང་ད་དེ་རིང་ང་གཉིས་རྒྱལ་པོ་སྲོང་བཙན་སྒམ་པོའི་སྐོར་ལ་ཞུ་དགོས་དེ་རེད་ད། དེ་ཡིན་པ་ཡིན་དུས་ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་ལ་ག་འདྲས་བྱས་ནས་བྱུང་བ་རེད་ལབ་ན་ད་ངས་ཁྱེད་རང་ལ་རྡོག་རྡོག་ཅིག་སྒྲུང་ཐུང་ཐུང་ཅིག་བཤད་འོ། དཔེ་ལས་སླ་པོ་ཡོད་རེད། ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་ཨ་ནི་པཱ་ལགས་དེ་གི་མིང་ལ་ཡང་གནམ་རི་སྲོང་བཙན་ཟེར། ད་དེའི་ཞེ་དྲག་མིང་དེ་ཚོ་ཁྱེད་རང་ད་ལྟ་རང་དྲན་པ་མ་བསྡད་ན་འགྲིག་གི་རེད། ཁོ་རང་གི་ཨ་ནི་པཱ་ལགས་གནམ་རི་སྲོང་བཙན་རེད། གནམ་རི་སྲོང་བཙན་དེ་ལ་ཁོ་རང་གི་བློན་པོ་དེ་འདྲ་ཡོད་ར། མི་ནིས་ཊར་དེ་འདྲ་གི་དུག་སྤྲད་ནས་བཀྲོངས་རེད། བསད་རེད། བཀྲོངས་རེད། ཨ་ནི་བཀྲོངས་རེད། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཆུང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 ་སྐབས་ནས་ཨ་ནི་རྒྱལ་པོ་དེ་གྲོངས་སོང་ན་ཁོ་རང་གི་སྤུ་གུ་དེ་རྒྱལ་པོ་བྱེད་རེད་བ། དེ་འདྲ་ཡིན་ཙང་རྒྱལ་པོ་སྲོང་བཙན་སྒམ་པོ་ཨ་ནི་བོད་ཀྱི་རྒྱལ་པོ་ལོ་ཆུང་ཆུང་སྐབས་ནས་བྱས་པ་རེད། ལོ་13 14 ནས། 13 ལབ་ན་ཁྱེད་རང་གི་ལོ་ཚད་སྐབས་ལ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཨ་ནི་བོད་ཀྱི་རྒྱལ་པོ་བྱས་རེད་བ། འོ་དེ་རེད། ད་རྒྱལ་པོ་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་རྒྱལ་པོ་བྱེད་དུས་ཙམ་པ་ལ་ཨ་ནི་ལུང་པ་མང་པོ་ཞེ་པོ་ནས་ག་རེ་སླེབས་པ་རེད་ལབ་ན། ག་རེ་ཟེར་དགོས་རེད། འཚམས་འདྲི་གི་ཡི་གེ་མང་པོ་འབྱོར་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཁྱེད་རང་རྒྱལ་པོ་འཁོད་པ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ང་ཚོ་ཝིཤ་བྱེད་ཀྱི་ཡོད་པ། ཝིཤ་བྱས་དེ་གི་ཡི་གེ་མང་པོ་ཞེ་པོ་ཅིག་ཨ་ནི་སྲོང་བཙན་སྒམ་པོ་ལ་འབྱོར། ད་བལ་ཡུལ་ནས་འབྱོར་རེད། རྒྱ་གར་ནས་འབྱོར་རེད། ཏ་སི་ནས་འབྱོར་རེད། རྒྱ་ནག་ནས་འབྱོར་རེད། གང་བྱུང་མང་བྱུང་ནས་འབྱོར་སླེབས་པ་རེད། ཡི་གེ་འབྱོར་སླེབས་དུས་ཙམ་པ་ལ་ཡི་གེ་ཚང་མ་ནང་ལོགས་ལ་སོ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 ་གི་ལུང་པ་དེ་གི་ཡི་གེ་མང་པོ་བྲིས་ཡོད་རེད་བ། མ་རེད། ཡི་གེ་བྲིས་ནས་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཁྱེད་རང་ལམ་འགྲོ་ཡོང་བ་ཤོག་ཨ་ནི་ཁྱེད་རང་ལ་ཝིཤ་ཡོད་ཟེར་ནས་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོས་ཀྱིས་ད་ཁོ་རང་གི་རོགས་པ་དེ་འདྲ་ལ་དེ་བློན་པོ་དེ་འདྲ་ལ་སྐད་བཏང་ཞིག་ག་རེ་བྲིས་ཤག་ལྟ་བཅུག་ཨ་ནི་ཀློག་ཨ་ནི་ཕ་གི་དེ་གི་འགྲེལ་བཤད་བརྒྱབ་ཤག་ད་ཁོ་རང་ལ་ཕར་ལ་རི་པ་ལའི་སྤྲད་འོ་མ་རེད་པས། ཡིག་ལན། རེད་མ་རེད། རེད། ལན་སྤྲད་འོ་རེད་བ། ང་འདི་འདྲའི་འབྱོར་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་དང་ང་ཚོ་རྒྱལ་ཁབ་གཉིས་བར་དེ་ལ་མཐུན་པོ་བྱས་ནས་ཕན་ཚུན་ལ་རོགས་པ་བྱས་ཡིན་ཟེར་བྱས་ནས་ད་ཡི་གེ་གི་ལན་སྤྲད་འོ་རེད་བ། རི་པ་ལའི། ཡི་གེ་ལན་སྤྲད་དགོས་དུས་ཙམ་པ་ལ་སྲོང་བཙན་སྒམ་པོ་གིས་ཕར་ལ་ཡི་གེ་ལན་སྤྲད་ཡག་པོ་ཅིག་རག་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་སྐབས་དེ་དུས་བོད་པ་ལ་ཡི་གེ་དེ་ཏོག་ཙམ་ཅིག་མ་གཏོགས་ཡི་གེ་དེ་ཡག་པོ་ཅིག་ཡོད་མ་རེད། ཡི་གེ་ཡོད་ར། བོད་པའི་གི་ལེང་གུ་ཨེཇ་དེ་རི་ཊན་ལེང་གུ་ཨེཇ་ནང་ལོགས་ལ་ཡག་པོ་ཅིག་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ད་ཚུར་ལ་ཡི་གེ་ཅིག་འབྱོར་ཚར་རེད། ཕར་ལ་ཡི་གེ་སྤྲད་ཡ་ཡོད་མ་རེད། ལན་སྤྲད་ཡ་དེ་ཡི་གེ་ཡག་པོ་ཅིག་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ད་སྲོང་བཙན་སྒམ་པོས་ཀྱི་ཆུང་ཆུང་སྐབས་ལ་ག་རེ་དྲན་པ་རེད། ད་ཁོ་ཁོང་ཁྲོ་ཁོ་རང་ལངས་བསྡད་ད། ཨ་ནི་ཁོ་ག་རེ་དྲན་པ་རེད་ལབ་ན། ཨོ་ཧོ། ད་ངེད་ཀྱི་first vision or mission དེ་ག་རེ་ཡིན་ལབ་པ་ཡིན་ན། མི་ཚེ་ནང་གི་འཆར་གཞི་དང་པོ་དེ་སོ་སོ་ངས་ད་གིན་གོང་ལ་ཞུས་པ་ཡིན་པ། ཅིག་དགོས་རེད། འཆར་གཞི་ཅིག་དམ་བཅའ་ཅིག་དགོས་རེད་བ། ད་དམ་བཅའ་དང་ཤོས་དེ་ག་རེ་བཞག་རེད་ལབ་ན། བོད་ལ་ཡི་གེ་ཡོད་པ་ཅིག་བཟོ་ཡ་ཡིན། ཡི་གེ་ཡོད་པ་ཅིག་བཟོས་པ་ཡིན་ན་གཞི་ནས་ཨ་ནི་བོད་དང་རྒྱལ་ཁབ་གཞན་པ་བར་དུ་ལ་འབྲེལ་བ་མཐུད་ཐུབ་ས་རེད། བོད་ལ་ཡི་གེ་མེད་པ་ཡིན་ན་རྒྱལ་ཁབ་གཞན་པ་མདུན་ལ་ཨ་ནི་ཡི་གེ་འབྲེལ་བ་མཐུད་ཡ་མེད་ནས་དཔེ་ངོ་ཚ་པོ་འདུག་དེ་འདྲ་ཡིན་ཙང་ཡི་གེ་ཞིག་བཟོ་དགོས་འདུག་བསམ་ནས་ཨ་ནི་དང་པོ་གི་འཆར་གཞི་དེ་བཏིངས། ད་ཡི་གེ་བཟོ་ཡག་གི་ཆེད་དུ་ལ་ཨ་ནི་མི་ཁ་ཤས་ཅིག་ད་རྒྱ་གར་དེ་དུས་སྐབས་ལ་དཔེ་ད་སཾ་སྐྲྀཏ་རྒྱ་གར་ལ་ཡོད་རེད་པ། དེ་འདྲ་ཡིན་ཙང་རྒྱ་གར་ལ་ད་ཡི་གེ་སྦྱང་ག་བཏང་། ཨ་ནི་ཚུར་སླེབས། ཨ་ནི་བོད་པའི་གི་ཡི་གེ་དེ་བཟོ་དགོས་འདུག་བསམ་བྱས་ནས་ཨ་ནི་རྒྱ་གར་ལ་ཨ་ནི་མི་མང་པོ་བཏང་རེད། གཅིག་གཉིས་ད་མང་པོ་བཏང་བ་རེད་དེ། ཨ་ནི་ཁ་ཤས་ཅིག་བལ་ཡུལ་སླེབས་ནས་གྲོངས་འགྲོ། རྒྱ་གར་སླེབས་ནས་ཏོག་ཙམ་བསྡད་ནས་གྲོངས་འགྲོ། ཚ་བ་ཡོད་རེད་བ། བོད་འདི་ཁ་སོ་རེད། མཐོ་པོ་སྒང་ལ་ཡོད་རེད། གྲང་མོ་ཡོད་རེད། རྒྱ་གར་ལ་ནི་ཚ་བ་ཡོད་རེད། ཨ་ནི་བསྡད་མ་ཐུབ། ས་ཆ་མ་འཕྲོད་ནས་མི་མང་པོ་གྲོངས། ལས་ཀ་ཁྱོན་ནས་འགྲུབ་ཡོད་མ་རེད། མཐའ་མ་མཐའ་མ་དེ་ལ་སུ་བཏང་རེད་ལབ་ན། དེ་བཏང་རེད། སུ་བཏང་ཤག་ཐོན་མི་སམ་བྷོ་ཊ། ཡ། ད་མཐའ་མ་མཐའ་མ་དེ་ལ་ཨ་ནི་སྲོང་བཙན་སྒམ་པོས་ཐོན་མི་སམ་བྷོ་ཊ་དེ་རྒྱ་གར་ལ་བཏང་བ་རེད། ད་མཐའ་མ་མཐའ་མ་དེ་ལ་ཐོན་མི་སམ་ད་དེ་བར་དེ་ལ་སྒྲུང་མང་པོ་ཡོད་རེད། དེ་ཚོ་ཁྱེད་རང་གིས་མཁྱེན་ན་ཡང་མ་མཁྱེན་ན་ཡང་གལ་མི་འདུག་རེད་བ། ཨ་ནི་ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་ཡར་བཏང་། ཨ་ནི་རྒྱ་གར་ལ་བཏང་ནས་ཐོན་མི་སམ་བྷོ་ཊ་གིས་རྒྱ་གར་ལ་བཞུགས་བྱས་ནས་རྒྱ་གར་གྱི་ཡི་གེ་དང་སྦྱངས། ནང་ཆོས་སྦྱངས། ཚང་མ་སྦྱངས་བྱས་ནས་ཨ་ནི་བོད་ལ་མར་ཕེབས་ནས་ཨ་ནི་བོད་པ་གི་ཡི་གེ་ཞིག་འདུག་བ། ད་ལྟ་ཀ་ཁ་ག་ང་ཟེར་ཡ་གི་ད་ཡི་གེ་དེ་ཆ་ཚང་བ་ཅིག་སུམ་ཅུ་པ་དང་རྟགས་འཇུག་པའི་དེ་ཆ་ཚང་ཡོད་རྒྱུ་ཅིག་ཨ་ནི་ཐོན་མི་སམ་བྷོ་ཊ་གིས་བཟོས་གནང་རེད། འོ་དེ་རེད། ད་ང་གཉིས་དེ་རིང་སྦྱང་ཡ་གཙོ་བོ་དེ་རེད་ད། འོ་ཐོན་མི་སམ་བྷོ་ཊ་གིས་བཟོས་གནང་བ་རེད། དེ་འདིར་ད་དེ་ཐོན་མི་སམ་བྷོ་ཊ་བཟོས་བསྡད་འདུག་ཨ་ནི་ཐོན་མི་སམ་བྷོ་ཊ་གི་ཡི་གེ་བཟོས། ཨ་ནི་ཁོ་རང་གི་ཡི་གེ་བཟོས་བཞག་རྒྱུ་དེ་ཡིས་ཨ་ནི་སྲོང་བཙན་སྒམ་པོ་ལ་བསླབས། ཨ་ནི་ནང་ཆོས་ཀྱི་དཔེ་ཆ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ལོ་བོད་པའི་སྐད་ཡིག་ནང་ལ་ཊེ་རན་སི་ལེ་ཊི་ཕར་བསྒྱུར་ཨ་འདྲས་བྱས། ད་དེ་འདྲ་ཡིན་ཙང་ང་ཚོའི་གི་ལེང་གུ་ཨེ་ཇི་གི་ནང་ལོགས་ལ་སྐད་ཡིག་གི་ནང་ལོགས་ལ་གལ་ཆེ་ཤོས་དེ་ཅང་ཅང་རྒྱལ་པོ་སྲོང་བཙན་སྒམ་པོ་དང་ཐོན་མི་སམ་བྷོ་ཊ་གཉིས་དཔེ་གལ་ཆེན་པོ་ཆགས་ཡོད་རེད། ད་དཀའ་ངལ་ཅིག་ཡོད་རེད། དཀའ་ངལ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊ་དེ་ད་རེད་བ། ཨ་ནི་བོད་ནས་ད་ཡི་གེ་དེ་ཚོ་བཟོས་ཡོང་དུས་ད་སྲོང་བཙན་སྒམ་པོའི་གི་ད་བློན་པོ་ཟེར་དགོས་རེད་བ། བློན་པོ་གལ་ཆེ་ཤོས་དེ་སུ་ཆགས་རེད་ལབ་དུས་ཙམ་པ་ལ་ཐོན་མི་སམ་བྷོ་ཊ་ཆགས་རེད། ཐོན་མི་སམ་བྷོ་ཊ་ཆགས་ཡོང་དུས་ད་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཐོན་མི་སམ་བྷོ་ཊ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ཐོན་མི་སམ་བྷོ་ཊ་དཔེ་གལ་ཆེན་པོ་ཡིན་ལབ་ནས་དཔེ་ད་གཟི་བརྗིད་ཆེན་པོ་བྱེད་དུས་ཐོན་མི་སམ་བྷོ་ཊ་འདྲ་བོ་ཡོད་མཁན་བློན་པོ་གཞན་པ་དེ་འདྲས་ཨ་ནི་མི་ནི་སི་ཊར་གཞན་པ་དེ་འདྲས་ཡོད་མ་རེད། འོ་དེ་ཚོ་ཚང་མ་ལ་ཐོན་མི་སམ་བྷོ་ཊ་ལ་ཕྲག་དོག་ལངས་པ་རེད། ཇེ་ལེ་སི། ཨོ་རྒྱལ་པོ་གིས་ཁོ་ལ་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ནས་ཁོང་ཁྲོ་ལངས་པ་རེད། དེ་འདྲ་ཡིན་དུས་ཨ་ནི་ཐོན་མི་སམ་བྷོ་ཊ་གིས་ཨ་ནི་མི་མང་པོ་ཆ་ཚང་ཡང་འཛོམས་བསྡད་ས་དེ་ལ་ཨ་ནི་འདི་ཞིག་འགྲེལ་བཤད་བརྒྱབ། ང་ལ་རྒྱལ་པོས་ཡག་པོ་བྱས་བསྡད་ཡ་དེ་ཚོ་ཚང་མ་ལ་ངས་ད་ག་སེ་བྱེད་རྒྱུ་མ་ཡིན། ངས་དཔེ་དཀའ་ལས་མང་པོ་བརྒྱབ། ང་ལ་གྲུབ་འབྲས་ཐོན་ཡོད་རེད་ལབ་ཡ་དེ། ཨ་ནི་ཐོན་མི་སམ་བྷོ་ཊ་གིས་འདི་ལབ་རེད། འདི་ལྟ་ད། ང་དྲིན་ཅན་གྱི་བློན་པོ་ཐོན་མི་ངས། ལམ་བགྲོད་པར་དཀའ་བའི་རྒྱ་གར་དུ། ལུས་ཚ་གྲང་ཆེ་ཡང་དཀའ་བ་སྤྱད། ཁོང་མཁས་པ་བྲམ་ཟེ་ལེགས་སྦྱིན་ལ། ཡིད་གུས་པའི་ཚུལ་གྱིས་མོས་གུས་བྱས། ནོར་རིན་ཆེན་གསེར་གྱི་ཕྱག་རྟེན་ཕུལ། དོན་རྙེད་པར་དཀའ་བའི་ཡིག་འབྲུ་བསྟན། བློ་ཐེ་ཚོམ་སེལ་བའི་མཛུབ་ཁྲིད་བྱས། ཚིག་གི་དབྱངས་ཡིག་རྣམས་ལ་མཁས་པར་སྦྱངས། བྱས་ནས་རྒྱ་གར་ལ་ཕྱིན་དཀའ་ལས་བརྒྱབ་སློབ་སྦྱོང་ཚང་མ་བྱས་ཡིན། རྒྱ་ཡིག་50་ཐམ་པ་དེ་བོད་ཡིག་30་གཏན་ལ་ཕབ། རང་མཁས་པའི་ཤེས་ངོར་བློ་ལ་འཆར། འཕྲལ་ཡོན་ཏན་ཐམས་ཅད་ཁོང་དུ་ཆུད། དུས་ད་ལྟ་དགའ་ལ་ཕྱི་མ་སྐྱིད། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁམས་འདིར། ང་མཁས་པ་སླེབས་པའི་སྔོན་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན་ཟེར་བྱས་ནས། རྒྱ་གར་ནང་ལོགས་ལ་ཡི་གེ་50་ཡོད་པ་དེ་བོད་པའི་གི་ཡི་གེ་30། ཀ་ནས་ཨ་བར་དུ་ཡི་གེ་30་ཡོད་ར། 30་ནང་ལོགས་ཁོས་རྡོག་རྡོག་བཟོས་ཡིན། བོད་གངས་ཅན་གྱི་ལྗོངས་ལ་སྔོན་མ་ཡིན་ན་ནག་ཁུང་ཆགས་བསྡད་ཤག་ད་ཁོས་གིས་སྒྲོན་མེ་སྤར་ཡིན། བོད་ཚང་མ་ལ་འོད་ཐིང་ཐིང་བཟོས་པ་ཡིན། བྱས་ཙང་ང་བཀའ་དྲིན་ཆེན་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྗེ་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། གྲོགས་བློན་པོའི་ཁྲོད་ན་ང་ཙམ་མེད། བོད་ཁ་བ་ཅན་གྱི་མི་མང་ལ་ང་ཐོན་མི་བཀའ་དྲིན་མི་ཆེའམ། བོད་ཀྱི་ལྗོངས་ལ་ཐོན་མི་སམ་བྷོ་ཊ་ང་བཀའ་དྲིན་ཆེན་པོ་རེད་མི་འདུག་གས་བྱས་ནས། འོ་དེ་དུས་སྐབས་ལ་དེ་འདྲའི་ཅིག་གསུངས་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊ་གིས་བོད་པའི་ཡི་གེ་དེ་བཟོས། ད་ག་དུས་འདྲ་པོ་ཅིག་བཟོས་པ་རེད་ཟེར་ལབ་པ་ཡིན་ན། 642་ལོ་ལ་ཨ་ནི་ཡི་གེ་དེ་ཆ་ཚང་བཟོས་ནས། ཨ་ནི་ང་ཚོ་ད་ལྟ་མཐོང་ཡ་ཡོད་རྒྱུ་གི་ཀ་ཁ་ག་ང་སྔོན་འཇུག་རྗེས་འཇུག་ཡང་འཇུག་འདི་ཚོ་ཆ་ཚང་གསལ་པོ་ཅིག་བཟོ་ཡ་དེ་སུས་བཟོས་པ་རེད་ལབ་ན། ཐོན་མི་སམ་བྷོ་ཊ་གིས་བཟོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཐོན་མི་སམ་བྷོ་ཊ་གིས་བཟོས་བཞག་པའི་ཡི་གེ་དེ། འགྲེལ་བཤད་དེ། ལེགས་བཤད་དེ་ལ་ཡིན་ན་སུམ་ཅུ་པ་ཟེར་ཡ་ཅིག་དང་རྟགས་འཇུག་ཟེར་ཡ་གཉིས་ཡོད་རེད། སུམ་ཅུ་པ་ཟེར་ཡ་དེ་གི་ནང་ལོགས་ལ་ཕྲད་ཀྱི་སྐོར་ལ་སྟོན་གྱི་ཡོད་རེད། རྟགས་འཇུག་ལབ་ཡ་དེ་གི་ནང་བྱ་ཚིག་སྐོར་ལ་སྟོན་གྱི་ཡོད་རེད། དེའི་ནང་ལོགས་ནས་སུམ་ཅུ་པ་ཡི་སྐོར་དེ་སྙིང་པོ་མདོར་བསྡུས་བྱས་ནས་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡིན་ལབ་ནས་ལབ་ཡོང་དུས། ཨ་ནི་ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། འོ་དེ་རེད་ས། དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ང་གཉིས་ཀྱིས་ཨ་ནི་གཙོ་བོ་འདྲ་པོ་དེ་ག་རེ་མཁྱེན་དགོས་པ་རེད་ཟེར་ན། ཨ་ནི་ལེགས་བཤད་ལྗོན་དབང་གི་ཨ་ནི་བརྩམ་པར་དམ་བཅའ་བའི་ཚིག་དེ་ག་རེ་ཤག་ཐོན་མིའི་ལེགས་བཤད། སུམ་ཅུ་པའི། ཨ་ནི། སྙིང་པོ་མདོར་བསྡུས་བཤད་པར་བྱ། འོ་ཡ། ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར། ད་ནི་ང་ཚོ་བོད་པའི་གི་ཡི་གེ་དེ་རྒྱལ་པོ་སུའི་སྐབས་ལ་བཟོས་ཀྱི་རེད། རྒྱལ་པོ་སྲོང་བཙན་སྒམ་པོ། འོ་ཡ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བཟོས་ཀྱི་རེད་ཟེར། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་དུས་རབས་ག་དུས་སྐབས་ལ་བྱུང་ཀྱི་རེད་ཤག་སེན་ཅུ་རི། Seventh century. Seventh century. དུས་རབས་ག་ཚོད་སྒང་ལ། དུས་རབས་བདུན་པ། དུས་རབས་བདུན་པ་ལ་བྱུང་བ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་བོད་ཀྱི་ཡི་གེ་དེ་གསར་པ་བཟོས་ཡོད་པ་ཡིན་ན། གསར་པ་བཟོ་མཁན་གྱི་བློན་པོ་དེ་གི་མིང་ལ་ག་རེ་རེད་ཤག་བློན་པོ་སུ་རེད། ཐོན་མི་སམ་བྷོ་ཊ། ཐོན་མི་སམ་བྷོ་ཊ་རེད། འོ་རྡོག་རྡོག་དེ་རེད། ད་ང་གཉིས་དེ་སྦྱང་དགོས་པ་རེད། རྡོག་རྡོག་འདྲ་པོ་དེ་ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཡ་གི་དུམ་བུ་དེའི་ནང་ལ་འོ་དེ་ངོ་སྤྲོད་བྱས་པ་རེད། དེ་ཧ་གོ། ད་ང་གཉིས་བདུན་ཕྲག་རྗེས་མ་ལ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ད་ཨ་ནི་ཐོན་མི་སམ་བྷོ་ཊ་གི་ཡི་གེ་དེ་གསར་པ་བཟོས་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི། གསལ་བྱེད་ཀ་སོགས་30། ཨ་ནི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ལ་ཨི་ཨུ་ཨེ་ཨོ་དེ་འདྲ་བྱས་ནས་གསལ་བྱེད་30་དེ་ག་འདྲས་བྱས་ནས་བཞག་པ། ཨི་ཨུ་ཨེ་ཨོ་དེ་ག་འདྲས་བཞག་པ། ཨ་ནི་མགོ་ཅན་འདོགས་ཅན་ཨ་ནི་དེ་ཚོ་བྲིས་ཏེ་རྣམ་གཞག་དེ་ག་འདྲས་བྱས་ནས་གཏན་འབེབས་བྱས་ཡོད་པ་དེ་བདུན་ཕྲག་རྗེས་མ་ལ་ང་གཉིས་སྦྱང་གི་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་རྒན།